ད་རྒྱལ་རབས་གླུ་སྒྱུར་གཞི་བཞག་བྱས་པ་སངས་རྒྱས་བཅོམ་ལྡན་འདས། ཨ་ནི་ཆོས་ཀྱི་འཁོར་ལོ་ག་ཚོད་བསྐོར། སྐུ་ཚེ་འདིའི་ནང་ལོགས་ལ་ཆོས་ཀྱི་འཁོར་ལོ་ག་ཚོད་བསྐོར་གནང་ཡོད་རེད། ཆོས་ཀྱི་འཁོར་ལོ་ད་གཙོ་བོ་ཡོངས་གྲགས་ཅན་གསུམ་རེད། ཆོས་འཁོར་གསུམ། ཆོས་འཁོར་རིམ་པ་གསུམ། རེད་བ། ཆོས་གསུང་ཡ་ད་མང་པོ་ཞིག་གསུངས་ཡོད་རེད་ད། ཆོས་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། ཆོས་ཀྱི་ཕུང་པོ་84000་ཟེར་འདི་ག་ཚོད་མང་པོ་གསུངས་ཡོད་རེད། ཆོས་ཀྱི་ཕུང་པོ་གསུངས་བཞག་པ་དེ་ཚོ་བསྡུས་པ་ཡིན་ན། འཁོར་ལོ་རིམ་པ་གསུམ་ནང་བསྡུས་འགྲོ་རེད་ད། བསྡུས་ཡ་དེ། རེད་བ། ད་འཁོར་ལོ་དང་པོ་དེ། ད་འཁོར་ལོ་རིམ་པ་གསུམ་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡ་རེད་ཟེར། ཆོས་འཁོར་བསྐོར་བའི་གནས་ཞེས་དང་པོ་དེ། ཆོས་འཁོར་བསྐོར་ས་དེ་ག་བ་ལ། ཆོས་འཁོར་དེ་ག་བ་གསུངས་གནང་བ་རེད། གནས་དེ་ཞེས་ལོ་ཀེ་ཤན་དང་པོ་དེ། ད་དེ་ནས་ཨ་ནི་ཆོས་འཁོར་གྱི་ཆེད་དུ་བྱ་བའི་གདུལ་བྱ། ཚིག་དོན་སྦྱང་རོགས་གནང་། ཆོས་འཁོར་བསྐོར་བའི་གནས་དེ་ལོ་ཀེ་ཤན་དེ་བྱས། ད་ཆོས་འཁོར་གྱི་ཆེད་དུ་བྱ་བའི་གདུལ་བྱ་བྱས། ཆེད་དུ་བྱ་བའི་གདུལ་བྱ་ཟེར་བ་ན། That is the targeted audience, the targeted disciples. ཆེད་དུ་བྱ་བའི་གདུལ་བྱ། ཚིག་དོན་སྦྱང་རོགས་གནང་། ཨོ། ད་ཆེད་དུ་བྱ་བའི་གདུལ་བྱ་བྱས། རེད་སོང་། གཉིས་བྱས། ད་གསུམ་པ་དེ་ལ་ཨ་ནི་ཆོས་འཁོར་གྱི་བརྗོད་བྱ་བྱས། བརྗོད་བྱ་ལབ་པ་ཡིན་ན། Subject matter of the ཨ་ནི་the wheel of the Dharma wheel རེད་ད། ཆོས་འཁོར་གྱི། ཨོ་ད་ཆོས་འཁོར་བསྐོར་བའི་གནས། ཨོ་ད་ཆོས་འཁོར་གྱི་ཆེད་དུ་བྱ་བའི་གདུལ་བྱ་བྱས། ད་དེ་ནས་ཨ་ནི་ཆོས་འཁོར་གྱི་བརྗོད་བྱ་བྱས། གསུམ་འདུག་བ། ཨོ་འདི་གསུམ་པ་དེ། འདི་གསུམ་འདི་ཚིག་ཏུ་སྦྱང་རོགས་གནང་། ཨོ་འདི་གསུམ་འདི་ད་ཆོས་འཁོར་དང་པོ་ལ་སྦྱང་དགོས་རེད། ཆོས་འཁོར་དང་པོ་ལ་ཆོས་འཁོར་བསྐོར་བའི་གནས། ཨ་ནི་ཆོས་འཁོར་བསྐོར་བའི་ཆེད་དུ་བྱ་བའི་གདུལ་བྱ། ཨ་ནི་ཆོས་འཁོར་གྱི་བརྗོད་བྱ་ཟེར། ཡང་ཆོས་འཁོར་གཉིས་པ་ལ་སྦྱང་དགོས་རེད། ཡང་ཆོས་འཁོར་གཉིས་པ་བསྐོར་བའི་གནས། ཡང་ཆེད་དུ་བྱ་བའི་གདུལ་བྱ། ཡང་བརྗོད་བྱ་ཟེར། ཡང་ཆོས་འཁོར་གསུམ་པ་ལ་ཕར་སྦྱང་དགོས་རེད། ཆོས་འཁོར་གསུམ་པ་བསྐོར་བའི་གནས། ཆེད་དུ་བྱ་བའི་གདུལ་བྱ། ཨ་ནི་བརྗོད་བྱ་ཟེར། ཨོ་གསུམ་འགྲིག་སོང་། ད་ཆོས་འཁོར་དང་པོ་དེ་ན། ད་ཆོས་འཁོར་དང་པོ་དེ་ངས་དངོས་གནས་ངག་ཐོག་མར་ཞུ་གི་ཡིན། འདི་བྱས་ཚར་སོང་ང་ཚོ་ཕྱག་དཔེ་མར་ཀློག་པའི་སྐབས་ལ་དཔེ་ལས་སླ་པོ་ཡོད་རེད། ད་ཆོས་འཁོར་དང་པོ་བསྐོར་བའི་གནས་དེ་ཝཱ་ར་ཎ་སི་བྱས། ད་དེ་ནས་འོ་རེད། ད་གདུལ་བྱ་དེ་མཁྱེན་པ་ལ། གདུལ་བྱ་དེ་མཁྱེན་པ་ང་ཚོ་འདི་རེད་ད། དེ་ནང་པའི་གྲུབ་མཐའ་སྨྲ་བ་བཞི་ཡོད་རེད་བ། ནང་པའི་གྲུབ་མཐའ་བཞི། ནང་པའི་གྲུབ་མཐའ་བཞི་དེ་མཁྱེན་དགོས་ཡོད་རེད། འོ་ད་ནང་པའི་གྲུབ་མཐའ་བཞི་དེ་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། ཡིན་གཅིག་མིན་གཅིག་བྲིས་རོགས་གནང་། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། འོ། ད། ཆོས་འཁོར་བསྐོར་བའི་གནས་དེ་དེ་ཡིན་པ། ཐོག་མར་ཆོས་འཁོར་བསྐོར་བའི་གནས་དེ། ད་ཆོས་འཁོར་དང་པོ་རེད་ད། ཆོས་འཁོར་དང་པོ། ཆོས་འཁོར་དང་པོའི་ཆོས་འཁོར་བསྐོར་བའི་གནས་དེ་ཝཱ་ར་ཎ་སི་བྱས། ད་དེ་ནས་ཆོས་འཁོར་བསྐོར་བའི་གདུལ་བྱ་དེ་ལ་ངས་ད་ཞུས་ཡིན་པ། འོ་གདུལ་བྱ་རྩ་བའི་བཞི་ཡོད་རེད་བ། བྱེ་བྲག་དེ་ག་ཚོད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། འོ། ད་འདི་བཞི་དེ་རྣམ་པ་ཚོས་ད་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་ཟེར། གྲུབ་མཐའ་རིན་ཆེན་ཕྲེང་བ་སློབ་སྦྱོང་བྱེད་ཀྱི་ཡོད། ད་གྲུབ་མཐའ་རིན་ཆེན་ཕྲེང་བ་སློབ་སྦྱོང་། ནང་པའི་གྲུབ་མཐའ་ག་ཚོད་ཡོད་རེད་ཟེར་ན། དེ་ཡང་གསུམ་ཡོད་ན་བཞི་ཡིན་ན་གཅིག་ཡིན་པ་ཡོད་ད། དེ་གསུམ་ཡོད་མ་རེད་ད། བཞི་ཡོད་རེད། ཁ་ཐུག་གསུང་དགོས་རེད་ད། བཞི་ཡོད་རེད། ར། བཞི་བྱས། ད་བཞི་ནང་ལོགས་དབྱེ་བ་འབྱེད་ཆོག་རེད་ཡང་། ད་བཞི་དེ་ག་རེ་ཟེར་བ་ཡིན་ན། ད་ག་རེ་ཡིན་ན་དེ། ས་སྐྱ་བྱས། རྙིང་མ་བྱས། དེ་འདྲ་གསུང་ཡོད་མ་རེད་ད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ན་འདི་ད། དེ་ཚོ་ཅེས་ང་ཚོ་མ་ཟེར་ན་ཨིན་ཇི་སྐད་ལ་བྱས་ན། On your toes, on your fingertips. འདི་དགོས་ཡ། ད་ག་ན་ང་རང་ཚོ་པ་ཅིག་ག་ཟེར། ད་ག་ན་ཡིན་ཅིག་བྱང་པ་ཅིག་དགོས་ཡ་ད། རེད་བ། ཁ་བྱང་པོ་ཅིག་དགོས་ཡོད་རེད། ཨོ། ད་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར། ད་དེ་ཚོ་རེ་རེ་ཨ་ནི་ལེགས་སྦྱར་སྐད་ནང་ག་རེ་འདི་གའི་ཚང་མ་ལོ་ད་ངས་ད་ལྟ་ཁ་ཐུག་ཞུ་གི་མེད། ཨོ་དེ་འདི་ཚོ་ཨིན་ཇིའི་ནང་ལོགས་ཡོད་པའི་ཕྱག་དཔེ་དེ་བསྒྲགས་པ་ཡིན་ན་ལེགས་སྦྱར་སྐད་ནང་ག་རེ་རེད་ཤག་ཨིན་ཇིའི་སྐད་ནང་ག་རེ་ཤག་འདི་གའི་ཚང་མ་སྐད་འགྲོ་རེད། ཨིན་ཇི་མཉམ་དུ་སྦྱར་བྱས་གཟིགས་རོགས་གནང་། ཨོ་ཡ་ལ། ད་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བཞི་འདུག་བ། ད་འཁོར་ལོ་དང་པོ་དེ་གི་གདུལ་བྱ་དེ། ཆེད་དུ་བྱ་བའི་གདུལ་བྱ། ཚིག་བདུན་སྦྱར་རོགས་གནང་། ཆེད་དུ་བྱ་བའི་གདུལ་བྱ་ཟེར་དུས་སོང་། ཨོ། ད་ཆེད་དུ་བྱ་བའི་གདུལ་བྱ་ཟེར་དུས། Targeted audience, the target audience. ཆེད་དུ་བྱ་བའི་གདུལ་བྱ། ད་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་ཁ་སང་ཉེ་ཆར་བཀའ་ཆོས་གནང་སོང་། ཁ་སང་ཉེ་ཆར་བཀའ་ཆོས་གནང་སོང་། ཁ་སང་ཉེ་ཆར་བཀའ་ཆོས་གནང་ས་གི་ཆེད་དུ་བྱ་བའི་གདུལ་བྱ་སུ་རེད་ཞུས་པ་ཡིན་ན། རེད་བ། སིང་ག་པོར། སིང་ག་ད་ཆེད་དུ་ཞུས་ད་འདི་རེད། དེ་ག་ཚོད་རེད། ལྷོ་ཤར་ཨེ་ཤི་ཡ་གི་མི་ཚོ་རེད་ད། ལྷོ་ཤར་ཨེ་ཤི་ཡ། South East Asia. Singapore, Malaysia, Vietnam, Thailand, Cambodia. ཨོ་ད་འདི་ཚོ་ཆེད་དུ་བྱ་བའི་གདུལ་བྱ་རེད། ང་རང་ཚོ་ག་རེ་རེད། ང་རང་ཚོ་གདུལ་བྱ་རེད། ཡིན་ནའི་ཆེད་དུ་བྱ་བའི་གདུལ་བྱ་མ་རེད། འདི་སྐབས་ལ་རེད་ད། ཁ་སང་ཉེ་ཆར་གསུང་ཆོས་དེ་གི། ཨོ། དེ་གི་ང་ཚོ་གདུལ་བྱ་རེད། ཡིན་ནའི་ཆེད་དུ་བྱ་བའི་གདུལ་བྱ་མ་རེད། ང་ཚོ་གསུང་ཆོས་གསན་ཡོད་རེད་བ། ང་རང་ཚོ་སྐྱབས་མགོན་གསུང་ཆོས་གསན་ཡོད་རེད། ཞུས་ཡོད་རེད་དེ། གསུང་ཆོས་ཞུས་ཡོད་རེད་དེ། ཡིན་ན་ཡང་ཆེད་དུ་བྱ་བའི་གདུལ་བྱ་དེ་ཁོ་རང་ཚོ་རེད། གཙོ་བོ་དེ་ཁོ་རང་ཚོ་རེད། ཨ་ནི་ང་རང་ཚོ་གདུལ་བྱ་ཆགས་པ་རེད། ཆེད་དུ་བྱ་བའི་གདུལ་བྱ་མ་རེད། གདུལ་བྱ་ལབ་ན་disciples་བྱས། ཨ་ནི་ཆེད་དུ་བྱ་བའི་གདུལ་བྱ་ལབ་ན་intended disciples། ཡང་མིན་ན་the target audience། ཨོ་དེ་སོང་ཨ། ད་དེ་ནས་ཨོ་ད་འཁོར་ལོ་དང་པོ་རེད། ད་འཁོར་ལོ་དང་པོ་ལ་ད་གནས་གསུམ་ཚང་དགོས་འདུག་བ། འཁོར་ལོ་དང་པོ་བསྐོར་བའི་གནས། འཁོར་ལོ་དང་པོའི་ཆེད་དུ་བྱ་བའི་གདུལ་བྱ། ཨ་ནི་འཁོར་ལོ་དང་པོའི་བརྗོད་བྱ་ཟེར། ད་འཁོར་ལོ་དང་པོའི་གི་གནས་དེ་ག་རེ་ཟེར་ན། འཁོར་ལོ་དང་པོ་བསྐོར་ས་གི་གནས་དེ་ཝཱ་ར་ཎ་སི་བྱས། འཁོར་ལོ་དང་པོའི་གདུལ་བྱ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་རེད་ད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་རེད་ད། འཁོར་ལོ་དང་པོའི་ཆེད་དུ་བྱ་བའི་གདུལ་བྱ་དེ་བྱེ་བྲག་སྨྲ་བ་མདོ་སྡེ་པ་གཉིས་བྱས། ད་འཁོར་ལོ་དང་པོའི་གི་བརྗོད་བྱ་དེ། འཁོར་ལོ་དང་པོའི་བརྗོད་བྱ་དེ་བདེན་པ་བཞི་རེད་གསུངས་པ་རེད། བདེན་པ་བཞི། The Four Noble Truths། འཁོར་ལོ་དང་པོའི་བརྗོད་བྱ་དེ་བདེན་པ་བཞི་རེད། ཨོ་འགྲིག་སོང་ཨ། ད་འཁོར་ལོ་དང་པོ་འགྲིག་སོང་ཨ། ད་འཁོར་ལོ་བར་པ་འདི་རེད་ད། འཁོར་ལོ་བར་པ། རེད་བ། ད་འཁོར་ལོ་བར་པ་འཁོར་ལོ་གཉིས་པ་དེ་རེད་བ། ད་ཆོས་འཁོར་ལོ་གཉིས་པ་དེ། འོ་དེ་ཆོས་འཁོར་ལོ་བར་པ་ཞུ་གི་རེད། ཚིག་དེ་ཚོ་སྦྱང་རོགས་གནང་། ཆོས་འཁོར་དང་པོ། ཆོས་འཁོར་བར་པ། ཆོས་འཁོར་ཐ་མ་ཟེར། འོ་ད་ཆོས་འཁོར་ལོ་བར་པ་དེ། ད་ཆོས་འཁོར་ལོ་བར་པ་དེ་གི་གནས་ས་སྐོར་དེ། གསུང་ས་གི་གནས་དེ་བྱ་རྒོད་ཕུང་པོ་རེད་བྱས། བྱ་རྒོད་ཕུང་པོ་རེད། Vulture's Peak ཡང་མིན་རཱཇ་གིར། རཱཇ་གིར་ར། རྒྱལ་པོའི་ཁབ། རཱཇ་གིར་དང་རྒྱལ་པོའི་ཁབ་ཟེར་བ། རྒྱལ་པོའི་ཁབ་ཞུས་ནའི་འགྲིག་གི་རེད། བྱ་རྒོད་ཕུང་པོ་རི་ཞུས་ནའི་འགྲིག་གི་རེད། ད་བྱ་རྒོད་རྒྱལ་པོའི་ཁབ་ཟེར་རྒྱལ་པོའི་ཁབ་ཟེར་ན་ཆེན་པོ་ཞིག་ཆགས་རེད་བ། བྱ་རྒོད་ཕུང་པོ་རི་ཟེར་ན་འདི་ནང་ལོགས་ལ་ས་ཆ་ཆུང་ཆུང་ཆགས་རེད་བ། ག་རེ་གསུངས་ན་གཉིས་ཀ་འགྲིག་གི་རེད་ད། གཉིས་ཀ་ནོར་ཡོད་མ་རེད། རེད་བ། ད་ལྟ་སྐྱབས་མགོན་རིན་པོ་ཆེ་ག་པར་བཞུགས་ཡོད་རེད་ཟེར་ན་རྒྱ་གར་ལ་བཞུགས་ཡོད་རེད་ཟེར་ནའི་འགྲིག་གི་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ག་པར་བཞུགས་ཡོད་རེད། རྡ་རམ་ས་ལ་བཞུགས་ཡོད་རེད་ཟེར་ནའི་འགྲིག་གི་རེད། གཉིས་ཀ་འགྲིག་པ་རེད། དེ་སོང་ཨ། འོ་འདི་ནང་བཞིན་བྱས་ནས། འོ་ད་ཆོས་འཁོར་བར་པ་གི་གནས་འདི། ཨ་ནི་རྒྱལ་པོའི་ཁབ་གསུངས་ནའི་འགྲིག་གི་རེད། ཨ་ནི་བྱ་རྒོད་ཕུང་པོ་རི་ཞུས་ནའི་འགྲིག་གི་རེད། དེ་སོང་ཨ། འོ་ལགས་སོ། ད་ཆོས་འཁོར་བར་པའི་གི་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་སུ་རེད་བྱས་པ་འདི་ཟེར་ཡ། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ། ད་བྱེ་བྲག་སྨྲ་བ་མདོ་སྡེ་པ་ཚར་སོང་ཨ། ཡིན་ཚར་སོང་། འཁོར་ལོ་དང་པོ་རེད་བ། ད་འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ། སེམས་ཙམ་པ་མ་ཡིན་པ་བྱས། གདུལ་བྱ་ཡག་ཤོས་དེ་རེད། གདུལ་བྱ་ཡག་ཤོས་དེ་དབུ་མ་པ་རེད་བ། ཨོ་ད་འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ་དབུ་མ་པ་རེད་ཞུ་གི་རེད། འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ་དབུ་མ་པ་རེད། དབུ་མ་པ་ཞེས་པ་ནི་མ་དྷྱ་མི་ཀ་བྱས། མ་དྷྱ་མ་ཀ། མ་དྷྱ་མ་ཀ་བྱས། དབུ་མ་པ་བྱས། ད་བརྗོད་བྱ་ག་རེ་ཟེར་བ་ཡིན་ན། ཨོ། བརྗོད་བྱ་མཚན་ཉིད་མེད་པའི་ཆོས་འཁོར་ཞུ་བ་རེད། མཚན་ཉིད་མེད་པའི་ཆོས་འཁོར། མ་འོ་ཚ་ན་མཚན་ཉ་འོ་ཉི་དང་ཉིད། མཚན་ཉིད་མེད་པའི་ཆོས་འཁོར། ད་ཡིན་རྒྱུ་སྟོང་པ་ཉིད་སྐོར་རེད་ད། རེད་བ། ཨོ། ད། བདེན་པར་གྲུབ་པའི་སྟོང་པ། བདེན་པར་གྲུབ་པའི་སྟོང་པ། སྟོང་པ་ཉིད་སྐོར་རེད་ད། རེད་བ། དབུ་མ་པའི་སྟོང་པ་ཉིད་སྐོར་རེད་ད། ད་སྟོང་པ་ཉིད་ནི་ཡང་མང་པོ་ཡོད་ར། དབུ་མ་པའི་ལུགས་ཀྱི་སྟོང་པ་ཉིད། Emptiness according to Madhyamika། འོ་ད། ད་ཡག་ཤོས་ག་རེ་རེད། མཚན་ཉིད་མེད་པའི་ཆོས་འཁོར་གསུངས་རེད། མཚན་ཉིད་མེད་པ། འོ་ད་མཚན་ཉིད་མེད་པ་དེའི་བརྗོད་བྱ་རེད། མཚན་ཉིད་མེད་པ་ཟེར་སྟོང་པ་ཉིད་ཞུ་བ་ད། དབུ་མ་པའི་ལུགས་ཀྱི་སྟོང་པ་ཉིད་དེ་རེད། མཚན་ཉིད་མེད་པ་ཟེར། ཆོས་འཁོར་བར་པའི་བརྗོད་བྱ་ག་རེ་ཞེས་པ་ནི་མཚན་ཉིད་མེད་པ་ཞེས། ཨོ། ཨོ་མཚན་ཉིད་མེད་པ། ད་ཆོས་འཁོར་གྱི་མཚན་ནི་ག་རེ་རེད། བརྗོད་བྱ་ད་ཆོས་འཁོར་གྱི་མཚན་ཆོས་འཁོར་གྱི་མིང་ག་རེ་ཟེར་བ་ཡིན་ན། ཆོས་འཁོར་གྱི་བརྗོད་བྱ་དང་མཉམ་དུ་ལ་ཡིན་དགོས་རེད། ཆོས་འཁོར་གྱི་བརྗོད་བྱ་དང་མཉམ་དུ་ལ་ཡིན་དགོས་རེད། ཆོས་འཁོར་དང་པོ་ག་རེ་རེད། ཆོས་འཁོར་དང་པོ་དེ། བདེན་བཞིའི་ཆོས་འཁོར་ཟེར། རེད་བ། ཁོ་རང་གི་མཚན་འདི་རེད་ད། འཁོར་ལོ་དང་པོའི་གི་མཚན་འདི་ལ་བདེན་བཞིའི་ཆོས་འཁོར་ཟེར། འཁོར་ལོ་བར་པའི་མཚན་འདི་ག་རེ་རེད། མཚན་ཉིད་མེད་པའི་ཆོས་འཁོར་ཟེར། འོ་འདི་ཚིག་སྐོར་སྦྱང་རོགས་གནང་། ཨ་ནི་ང་ཚོ་འཛིན་གྲྭ་གྲོལ་ཚར་ནས་ཡང་བསྐྱར་ཕར་ཅིག་གཟིགས་ན་ཚིག་འདི་ཚོ་ཨོ། བདེན་བཞིའི་ཆོས་འཁོར་མཚན་ཉིད་མེད་པའི་ཆོས་འཁོར་ཟེར། འོ་འདུག་སེ་སྦྱང་རོགས་གནང་། ཨོ་ད་འདི་སོང་འཁོར་ལོ་བར་པ་འདི་སོང་། འཁོར་ལོ་བར་པའི་གནས་འདི། བྱ་རྒོད་ཕུང་པོ་རི་ཞུས་ནའི་འགྲིག་གི་འདུག་ཨོ། རྒྱལ་པོའི་ཁབ་ཞུས་ནའི་འགྲིག་གི་འདུག་ད་དེ་ནས་འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ་དབུ་མ་པ་བྱས། ད་འཁོར་ལོ་བར་པའི་བརྗོད་བྱ་དེ་བརྗོད་བྱ་དང་མཚན་དེ་མཉམ་དུ་སྦྲགས་ནས་རེད་ད། བརྗོད་བྱ་དང་མཚན་དེ་མཉམ་དུ་སྦྲགས་པ་ཡིན་ན། ཨ་ནི་མཚན་ཉིད་མེད་པའི་ཆོས་འཁོར་བྱས། འགྲིག་སོང་ཨ། ཨོ་བརྗོད་བྱ་ག་ལ་ནི་མཚན་ཉིད་མེད་པ་ཟེར་འདི་རེད། བརྗོད་བྱ་མཚན་ཉིད་མེད་པ་བྱས། མཚན་ཉིད་མེད་པའི་ཆོས་འཁོར་བྱས། ད་མཚན་ལ་བྱས་པ་མཚན་ཉིད་མེད་པའི་ཆོས་འཁོར་བྱས། ད་འཁོར་ལོ་བར་པ་འགྲིག་སོང་། ད་འཁོར་ལོ་ཐ་མ་ཡིན་ད། ད་འཁོར་ལོ་ཐ་མ་དེ་གི་གནས་དེ་འཁོར་ལོ་ཐ་མའི་གནས་དེ་ཡངས་པ་ཅན་བྱས། ཡངས་པ་ཅན་ལ་བེ་ཤ་ལི། བེ་ཤ་ལི་ཟེར་བ། ཨོ། བེ་ཤ་ལི་བྱས། ཡངས་པ་ཅན། དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་འཁོར་ལོ་དང་པོའི་གདུལ་བྱ་རེད་སོང་ཨ། ཚར་སོང་ཨ། ད་དེ་ནས་དབུ་མ་པ་དེ་འཁོར་ལོ་ཐ་མའི་འཁོར་ལོ་བར་པའི་གདུལ་བྱ་རེད་སོང་ཚར་སོང་ཨ། ད་གཅིག་མ་གཏོགས་ལྷག་མ་སོང་ཨ། སེམས་ཙམ་པ། ཨོ་ད་འཁོར་ལོ་གསུམ་པའི་གདུལ་བྱ་དེ་ཆེད་དུ་བྱ་བའི་གདུལ་བྱ་དེ་ཨ་ནི་སེམས་ཙམ་པ་རེད། ད་སེམས་ཙམ་པ་ལེགས་སྦྱར་སྐད་ནང་ལ་བྱས་པ་ཡིན་ན་ཨ་ནི་ཅིཏྟ་མ་ཏྲ་ཟེར་བ། ཅིཏྟ་མ་ཏྲ། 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 རེད་བ། ད་རྣམ་པ་ཚོ་བོད་སྐད་དང་ཨིན་ཇི་གཉིས་ཀ་སྦྱང་ཐུབ་ན་དཔེ་ཡག་པོ་ཡོད་རེད། ཧ་ལས་པའི་ཡག་པོ་ཡོད་རེད། རེད་བ། ཨོ་འདུག་སེ་རྣམ་པ་ཚོས་ཨ་ནི་རྗེས་མ་ངོ་ཤེས་པ་དེ་ཚོའི་ནང་ལོགས་ཕར་ཨིན་ཇི་ནང་འགྲེལ་བཤད་རྒྱག་དགོས་ཆགས་སྲིད་ཀྱི་རེད། རེད་བ། ཁྱེད་རང་བོད་སྐད་ནང་ཚང་མ་གི་འབྲུག་སྒྲ་སློབ་སྦྱོང་ཡག་པོ་གནང་ཚར་བ་ཡིན་ནའི། ཨ་ནི་ཡང་མི་ངོ་ཤེས་པ་འདི་འགྲེལ་བཤད་རྒྱག་མི་སུ་མ་ལ་ཨ་ནི་ཨིན་ཇི་ནང་འགྲེལ་བཤད་རྒྱག་དགོས་ཆགས་ཀྱི་རེད་པ། ད་ཕྱི་རྒྱལ་མི་དང་རྒྱ་གར་སློབ་སྦྱོང་ཡོད་མཁན་དང་ཕྱི་རྒྱལ་སློབ་སྦྱོང་ཡོད་མཁན་དང་བོད་རིགས་སློབ་སྦྱོང་ཡོད་མཁན། བོད་སྐད་ནང་འགྲེལ་བཤད་རྒྱག་ན་གོ་མ་ཐུབ་མཁན་འདི་ཨིན་ཇི་ནང་འགྲེལ་བཤད་ཨོ་དཔེ་ཡག་པོ་ཡོད་རེད། ཨོ་འགྲིག་སོང་ཨ། ད་དེ་འཁོར་ལོ་ཐ་མའི་གནས་དེ་ཡངས་པ་ཅན་བྱས། འཁོར་ལོ་ཐ་མའི་གི་གདུལ་བྱ་ཆེད་དུ་བྱ་གདུལ་བྱ་དེ་སེམས་ཙམ་པ་བྱས། ད་འཁོར་ལོ་ཐ་མའི་ཨ་ནི་བརྗོད་བྱ་རེད་བ། འོ་ད་བརྗོད་བྱ་དེ་གང་འདི་ཞིག་ཡིན་ད། ཨ་ལས་དང་པོ་བརྗོད་བྱ་དེ་འཁོར་ལོ་ཐ་མའི་མཚན་དང་སྦྱར་ནས་མཉམ་དུ་ལབ་ཀྱིན་ད། མཚན་དང་སྦྱར་ནས། མཚན་དང་སྦྱར་ཨ་ནི་རྗེས་ལ་ངས་འགྲེལ་བཤད་རྒྱབ་ཀྱི་ཡིན། ད་འཁོར་ལོ་ཐ་མའི་མཚན་དང་སྦྱར་ནས་བརྗོད་བྱ་དེ་ཞུས་པ་ཡིན་ན། དེ་འདི་རེད། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ལེགས་པར་རྣམ་པར་ཕྱེ་བ་ཕ་ཡ་བཏགས་ཕྱ་ར་མོ་ཕྱེ་རེད་ད། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ཕ་ཡ་བཏགས་ཕྱ་ར་མོ་ཕྱེ་བའི་ཆོས་འཁོར་ཞེས། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཞེས། ཨོ། ད་འགྲིག་སོང་ཨ། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཞེས། ཨོ། ཨོ་དེ་འགྲིག་སོང་། ད་ངས་ད་དོན་དག་འདི་སྟབས་བདེ་པོ་ཅིག་ཞུ་གིན་ད། དོན་དག་སྟབས་བདེ་པོ་ཅིག་ཞུ་གིན་ད། ད་འཁོར་ལོ་ད་བརྗོད་བྱ་ཐོག་ནས་ཞུ་གིན་ད། བརྗོད་བྱ་ཐོག་ནས། བརྗོད་བྱ་དང་གདུལ་བྱ་མཉམ་དུ་བྱས་བྱས། ཆེད་དུ་བྱ་བའི་གདུལ་བྱ་དང་བརྗོད་བྱ་ཡོད་རེད་བ། ཁོ་གཉིས་མཉམ་དུ་བྱས་བྱས་འཁོར་ལོ་དང་པོ་བར་པ་ཐ་མ་བྱས་ནས། ད་འཁོར་ལོ་དང་པོའི་སྐབས་ལ་རེད་བ། བརྗོད་བྱ་དེ་བདེན་པ་བཞི་བྱས། གསུང་ས་དེ་བྱེ་བྲག་སྨྲ་བ་མདོ་སྡེ་པ་བྱས། ཆེད་དུ་བྱ་བའི་གདུལ་བྱ་དེ། ད་དེའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ག་རེ་བཀའ་གནང་བ་རེད། རེད་བ། བརྗོད་བྱ་ལབ་པ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ག་རེ་བཀའ་གནང་བ་རེད། རེད་བ། ག་རེ་བསླབ་གནང་བ་རེད། ད་བརྗོད་བྱ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བདེན་པ་བཞི་གསུངས་གནང་བ་རེད། བདེན་པ་བཞིའི་སྐོར་གསུངས་གནང་རེད། འདི་སོང་འཁོར་ལོ་དང་པོའི་སྐབས་ལ་བདེན་པ་བཞི་དེ་གསུངས་གནང་། ཡིན་ནའི་བདེན་པ་བཞི་གསུངས་གནང་བའི་སྐབས་ལ་བདེན་པ་བཞི་ཚང་མ་ལོ་བདེན་པར་གྲུབ་པ་རེད་གསུངས་པ་རེད། བདེན་པར་གྲུབ་པ་རེད། བདེན་པར་གྲུབ་པ་ཟེར་གྱི་ཡིན་ན། That the Four Noble Truths exist truly. རེད་ཟེར། བདེན་པ་བཞི་དེ་བདེན་པར་གྲུབ་པ་རེད། The Four Noble Truths བདེན་པ་བཞི་གསུངས་པ་བྱས། ཡིན་ནའི་བདེན་པ་བཞི་exist truly འོ་དེ་འདྲ་གསུངས་པ་རེད། རེད་ཟེར། བདེན་པ་བཞི་དེ་བདེན་པར་གྲུབ་པ་རེད་གསུངས་པ་རེད། རེད་ཟེར། བདེན་པ་བཞི་དེ་བདེན་པར་གྲུབ་པ་རེད་གསུངས། འཁོར་ལོ་དང་པོའི་སྐབས་ལ། ད་འཁོར་ལོ་བར་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་མཚན་ཉིད་མེད་པ་ཟེར་བ། མཚན་ཉིད་མེད་པ་ཟེར་ན་བདེན་པ་མེད་པ། རེད་ཟེར། མཚན་ཉིད་མེད་པ་ཟེར་ན་བདེན་པར་མ་གྲུབ་པ། No true existence. ད་འཁོར་ལོ་བར་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ག་རེ་བཀའ་གནང་བ་རེད། བདེན་པར་གྲུབ་པ་ཅི་ཡང་ཡོད་མ་རེད་གསུངས་ནས་ད། ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་གསུངས་པ་རེད། འཁོར་ལོ་བར་པའི་སྐབས་ལ། ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད། བདེན་པ་བཞི་ཡང་བདེན་པར་མ་གྲུབ་པ། ཚང་མ་བདེན་པར་མ་གྲུབ་པ་རེད་གསུངས་པ་རེད། དེ་སོང་ཨ། ཨོ། ད་དེ་དབང་པོ་རྣོན་པོ་རེད། དབང་པོ་རྣོན་པོ་ལབ་པ་ནི་དེ་ཁ་སུ་རེད་ད། Sharp faculty ཟེར་བ། དབང་པོ་རྣོན་པོ་ལབ་པ་ནི་རིག་པ་ཡག་པོ་ཟེར་དེ་རེད་བ། འཁོར་ལོ་བར་པ་དེ་རིག་པ་ཡག་པོ་ཞེ་པོ་ཅིག་ཡོད་རེད། དབུ་མ་པ་རེད་བ། རིག་པ་ཡག་པོ་ཞེ་པོ་ཅིག་ཡོད་རེད། Sharp faculty ཟེར་རེད་བ། Sharp faculty རིག་པ་ཡག་པོ་ཡོད་རེད། དབུ་མ་པ་རེད་བ། ད་ཁོ་ཚོ་ག་རེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པར་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད། ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་གསུངས་ཡོང་དུས་ཙམ་པ་ལ། ཨ་ནི་ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད་འདུག་ཨ། འོ་འདི་བྱས་ནས་ཁོ་ཚོ་ད་ག་རེ་དབུ་མ་པ་འདོད་པ་ཁེངས་རེད་ད། ད་འདི་བར་དུ་ལ་ཅིག་ཁ་སོ་འདི་རིག་པ་ཏོག་ཙམ་སྐྱོ་བ་བྱས། རིག་པ་ཡག་ག་བྱས། འདི་བར་རིག་པ་འབྲིང་ང་བྱས་ཡོད་རེད་བ། རིག་པ་འབྲིང་ང་བྱས་ཡོད་རེད་བ། ད་རིག་པ་འབྲིང་ང་འདི་ཏོག་ཙམ་མགོ་འཁྲུག་རེད། ཁྱད་མཚར། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོའི་སྐབས་ལ། འཁོར་ལོ་དང་པོའི་སྐབས་ལ་བདེན་པ་བཞི་འདི། བདེན་པ་བཞི་འདི་བདེན་པར་གྲུབ་པ་རེད་གསུངས་སོང་། ད་འཁོར་ལོ་བར་པའི་སྐབས་ལ་བདེན་པར་གྲུབ་པ་ཅི་ཡང་ཡོད་མ་རེད་གསུངས་སོང་། ཆོས་ཐམས་ཅད་བདེན་པར་མ་གྲུབ་པར་གསུངས་སོང་། ཁྱད་མཚར། ད་ང་མགོ་འཁྲུགས་སོང་ལབ་ཀྱི་རེད། ད་མགོ་སྦོས་ལབ་ཀྱི་རེད་བ། ད་ང་མགོ་ཚོས་མ་སོང་། ད་ང་ག་རེ་ཡིན་ན་མགོ་ཚོས་མ་སོང་ཟེར་གྱི་རེད་བ། ད་ག་རེ་ཡིན་ན་མགོ་ཚོས་མ་སོང་། ད་ག་རེ་ཡིན་ན་ཟེར་ནས། ཨོ། ད་ཁོ་ཚོ་སུ་རེད། རིག་པ་འབྲིང་འབྲིང་དེ་སུ་རེད། སེམས་ཙམ་པ་རེད། སེམས་ཙམ་པ། སེམས་ཙམ་པ་ཨ་ནི་མགོ་མ་ཚོས། ད་སངས་རྒྱས་བཅོམ་ལྡན་ཁྱད་མཚར་ག་རེ་བཀའ་གནང་གི་ཡོད་ན། འཁོར་ལོ་དང་པོའི་སྐབས་ལ་ནི་བདེན་པ་བཞི་དེ་བདེན་པར་གྲུབ་པ་རེད་གསུངས་སོང་། འཁོར་ལོ་བར་པའི་སྐབས་ལ་ནི་བདེན་པར་གྲུབ་པ་ཅི་ཡང་ཡོད་མ་རེད་གསུངས་སོང་། ད་ཁྱད་མཚར། ད་ང་མགོ་ཚོས་མ་སོང་ཟེར་བ། མགོ་ཚོས་མ་སོང་། ཨོ། དེ་སུ་རེད། སེམས་ཙམ་པ་རེད། ད་སེམས་ཙམ་པ་ལ་ཨ་ནི་དེ་ད་དེ་དུས་རོ། ད་འཁོར་ལོ་ཐ་མ་དེ་རེད་ད། འཁོར་ལོ་ཐ་མ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད། སངས་རྒྱས་བཅོམ་ལྡན་འདས་འདོད་ཟེར། འཁོར་ལོ་ཐ་མ་དེ་ངས་ཅིག་ཞུ་གིན་ད། འཁོར་ལོ་ཐ་མ་དེ་ཡངས་པ་ཅན་ལ། སངས་རྒྱས་བཅོམ་ལྡན་འདས་ཡ་ཞབས་སོར་འཁོད། ཞབས་སོར་འཁོད་ཚར་ནས། ཨ་ནི་འདི་རྗེས་ལ་བྱང་ཆུབ་སེམས་དཔའ། ས་བཅུ་པའི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་དེ་འདྲས། དཔེར་ན་འཕགས་པ་སྤྱན་རས་གཟིགས་དང་། རྗེ་བཙུན་འཇམ་པའི་དབྱངས་དང་། དེ་རྒྱལ་བ་བྱམས་པ་མགོན་པོ་དང་། དེ་ག་ནང་བཞིན་ཨ་ནི་དེ་འདྲ་ཡི་ག་སུ་རེད། ད་ལྟ། དེ་ག་སུ་རེད། བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་དང་། ས་བཅུ་པའི་བྱང་ཆུབ་སེམས་དཔའ་མང་པོ་ཞིག་ཨ་ནི་དེ་ག་ནང་བཞིན་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས། དོན་དམ་ཡང་དག་འཕགས། དེ་འདྲ་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་དེ་འདྲ་ཞེ་པོ་དེ་འདྲ་མང་པོ་ཕེབས་ཡོད་རེད། ཁོ་རང་ཚོ་བྱང་ཆུབ་སེམས་དཔའ་10་ཡར་བཞེངས་བྱས། བྱང་ཆུབ་སེམས་དཔའ་10་ཕང་ཅིག་ནས་ཡར་བཞེངས་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི། བཀའ་འདྲི་མི་འདྲ་བ་10་ཞུས་པ་རེད། དྲི་བ་10་ཕུལ་རེད། བང་བྱས་ནས་དྲི་བ་མི་འདྲ་བ་10་ཕུལ་རེད། སངས་རྒྱས་བཅོམ་ལྡན་འདས་ལ། ད་དྲི་བ་མི་འདྲ་བ་10་ཕུལ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དྲི་བ་དེ་ཚོ་རེ་རེ་ལ་བཀའ་ལན་གནང་བ་རེད། དྲི་བ་དེ་ཚོ་རེ་རེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ལན་གནང་བ་རེད། འོ་ད་ལན་གནང་པའི་ནང་ལོགས་ནས་ད་དེ་དྲི་བ་ཕུལ་མཁན་10་ཡོད་པའི་ནང་ལོགས་ནས་བྱང་ཆུབ་སེམས་དཔའ་གཅིག་སུ་རེད་རེད། བྱང་ཆུབ་སེམས་དཔའ་གཅིག་གི་མཚན་ལ་དོན་དམ་ཡང་དག་འཕགས་ཞུ་ཡོད་རེད། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས། འོ་འདི་བྲིས་རོགས་གནང་། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཟེར་འདི་བྲིས་རོགས་གནང་། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཟེར། ད་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཁོ་རང་ད་རྟོགས་པ་མཐོན་པོ་ཞིག་རེད། ད་རྦད་ཁོ་རང་ནས་འཁོར་ལོ་བར་པའི་སྐབས་ལ་ཨ་ནི་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་གསུངས་པའི་སྐབས་ལ་རྦད་ཁོ་རང་ད་རྦད་ཅིག་ལམ་སང་སྟོང་ཉིད་རྟོགས་ཆ་ཚང་ཚར་ས་རེད། རྟོགས་པ་མཐོན་པོ་ཞིག་རེད་བ། ད་རེད་དེ་དོན་དམ་ཡང་དག་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཀྱིས་ད་སེམས་ཙམ་པ་དེ་ཚོ་ཡོད་པ་ལ་དགོངས་ནས། ཨོ་ད་སེམས་ཙམ་པ་དེ་ཚོ་སྙིང་རྗེ་ཁོ་ཚོ་རྦད་ཁོ་རང་ནས་སངས་རྒྱས་བཅོམ་ལྡན་འདས་འཁོར་ལོ་དང་པོའི་སྐབས་ལ་ཨ་ནི་བདེན་པ་བཞི་དེ་བདེན་པར་གྲུབ་པ་རེད་གསུངས་སོང་། འཁོར་ལོ་བར་པའི་སྐབས་ལ་ཨ་ནི་བདེན་པར་མ་གྲུབ་པ་རེད་གསུངས། ད་ཁོ་ཚོ་མགོ་འཁྲུགས་བསྡད་ཡོད་རེད། སེམས་ཙམ་པ་མགོ་འཁྲུགས་བསྡད་ཡོད་རེད། ཨོ་ད་ཁོ་ཚོའི་ཚབ་བྱས་ནས། རེད་བ། བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཀྱིས་བྱང་ཆུབ་སེམས་ཙམ་པའི་ཚབ་ཞུས་ནས་ཁོ་རང་ད་དབུ་མ་པ་རེད་ད། ཁོ་རང་ད་རྟོགས་པ་མཐོན་པོ་ཞེ་པོ་རེད། བྱང་ཆུབ་སེམས་དཔའ་སངས་རྒྱས་རོགས་རྒྱས་རོགས་ཡོད་རེད། ཁོ་རང་གིས་ཨ་ནི་སེམས་ཙམ་པའི་ཚབ་ཞུས་བྱས་ཨ་ནི་ཁོ་རང་ཡར་བཞེངས། བྱང་ཆུབ་སེམས་དཔའ་10འི་ནང་ལོགས་ནས་ཁོ་རང་གཅིག་རེད། ཁོ་རང་ཡར་བཞེངས་སངས་རྒྱས་བཅོམ་ལྡན་འདས་སྐུ་ཕྱག་ཕུལ། སྐུ་ཕྱག་ཕུལ་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་འདྲི་དེ་ཞུས་རེད་ད། བཀའ་འདྲི་ག་རེ་ཞུས་རེད། ད་བཀའ་འདྲི་ག་རེ་ཞུས་རེད། ད་སེམས་ཙམ་པའི་ཚབ་ཞུས་ནས་བཀའ་འདྲི་ཞུས་རེད། ཨོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས། ཐོག་མར་ཝཱ་ར་ཎ་སི་ལ་ཨ་ནི་བདེན་པ་བཞི་དེ་བདེན་པར་གྲུབ་པ་རེད་བཀའ་གནང་སོང་། དེ་ནས་བར་དུ་རྡོ་རྗེ་འདི་ག་ཚོད་རེད། བར་དུ་བྱ་རྒོད་ཕུང་པོ་རི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་གསུངས་སོང་། ད་སྒྲ་སོར་བཞག་ན། སྒྲ་སོར་བཞག་ན་འདི་ཚིག་སྦྱང་དགོས་ད། ཚིག་འདི་བྲིས་རོགས་གནང་། སྒྲ་སོར་བཞག་ན། སྒྲ་སོར་བཞག་ན་ཟེར་ག་ཟེར་བ་རེད། Superficially ཟེར་གྱི་ཡོད་རེད། On the face value ཟེར་གྱི་ཡོད་རེད། སྒྲ་སོར་བཞག་ན་ཟེར་བ། སྒྲ་སོར་བཞག་ན་འགལ་ན་ཡང་། There's a contradiction on the superficial level. དེ་སོང་སྒྲ་སོར་བཞག་ན་འགལ་ན་ཡང་། སངས་རྒྱས་བཅོམ་ལྡན་འདས་ལ་འགལ་བ་མེད་དགོས་པས། སངས་རྒྱས་བཅོམ་ལྡན་འདས་པ་ཐམས་ཅད་མཁྱེན་པ་རེད་བ། ནོར་འཁྲུལ་ཡོད་མ་རེད་བ། ནོར་འཁྲུལ་མེད་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ལ་འགལ་བ་ཡོད་མ། འགལ་བ་ཟེར་ན་ཀོན་ཊྲ་ཌིག་ཤན་ཟེར་གྱི་ཡོད་རེད་བ། ཨིན་ཀོན་སི་སི་ཊེན་སི་ཟེར་གྱི་ཡོད་རེད་བ། ཨོ་སངས་རྒྱས་བཅོམ་ལྡན་འདས་ལ། སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཡིན་ཙང་འགལ་བ་ཡོད་མ་རེད། འགལ་བ་མེད་པ་ཡིན་ཙང་ད་རྒྱུ་མཚན་ཅིག་ཡོད་རེད། རྒྱུ་མཚན་ཅིག་ཡོད་རེད། རྒྱུ་མཚན་ག་རེ་རེད། འཁོར་ལོ་དང་པོའི་སྐབས་ལ་བདེན་པ་བཞི་དེ་བདེན་པར་གྲུབ་པ་རེད་གསུངས་སོང་། འཁོར་ལོ་བར་པའི་སྐབས་ལ་ཨ་ནི་གཟུགས་ནས་རྣམ་མཁྱེན་བར་དུ་ཆོས་ཐམས་ཅད། གཟུགས་ནས་རྣམ་མཁྱེན་བར་དུ། From the physical form to the omniscience. ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་གསུངས་སོང་། དེ་རྒྱུ་མཚན་ག་རེད། དེ་བཀའ་འདྲི་ཞུས་རེད། དེ་སོང་། ད་བྱས་ནས་སངས་རྒྱས་ཨ་ནི་ག་རེ་བྱས་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་དོན་དམ་ཡང་དག་འཕགས་ཀྱིས་ཡར་བཞེངས་བྱས། ཨ་ནི་སྐུ་ཕྱག་ཕུལ། ཨ་ནི་དྲི་བ་དེ་ཕུལ་གནང་། དྲི་བ་ཕུལ་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལན་ཅིག་བསྐྱོན་གནང་བ་རེད། དེ་སོང་། ལན་ཅིག་བསྐྱོན་གནང་རེད། ད་སངས་རྒྱས་བཅོམ་ལྡན་འདས་བཀའ་ལན་གནང་བཞག་པ་འདི། བཀའ་ལན་གནང་བཞག་པ་འདི་འཁོར་ལོ་ཐ་མ་ཆགས་པ་རེད། འཁོར་ལོ་ཐ་མ། དེ་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨོ་འདི་བདེན་པ་རེད། འདི་བདེན་པ་རེད། ངའི་རྒྱུ་མཚན་ཡོད་ཟེར་བ། འཁོར་ལོ་དང་པོའི་སྐབས་ལ་བདེན་པ་བཞི་བདེན་པར་གྲུབ་པ་རེད། འཁོར་ལོ་བར་པའི་སྐབས་ལ་བདེན་པར་མ་གྲུབ་པ་རེད། དེ་ངས་མ་བཤད་དགོས་ཡག་རྒྱུ་མཚན་ཡོད། རྒྱུ་མཚན་འདི་རེད་ཟེར་འགྲེལ་བཤད་ཅིག་བསྐྱོན་གནང་རེད། འོ་འདི་ལ་ག་ཟེར། ལེགས་པར་རྣམ་པར་ཕྱེ་བ། ཕྱེ་བ་ཟེར་ན་འགྲེལ་བཤད་བསྐྱོན་པ། དེ་སོང་། གསལ་བཤད་གནང་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལོ་ཐ་མ་འདི་གི་མཚན་དེ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་གྱི་འདུག་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ལེགས་པར་ཟེར་ན་སྤུས་དག་པོ་ཟེར་ཡོད་རེད་བ། རྣམ་པར་ཕྱེ་བ་ཟེར་ན་གསལ་བཤད་གནང་པ། རེད་བ། དབྱེ་བ་ཕྱེ་བ། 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 ཨོ་ངས་འཁོར་ལོ་དང་པོའི་སྐབས་ལ་ཨ་ནི་བདེན་པ་བཞི་བདེན་པར་གྲུབ་པ་རེད་གསུང་དགོས་རྒྱུ་མཚན་འདི་ཡིན། འཁོར་ལོ་བར་པའི་སྐབས་ལ་ཆོས་ཐམས་ཅད་བདེན་པར་མ་གྲུབ་པར་གསུང་དགོས་རྒྱུ་མཚན་འདི་ཡིན། རྒྱུ་མཚན་འདི་གི་ཐོག་ནས་གསལ་བཤད་གནང་བྱས། དབྱེ་བསལ་གནང་པ། ཨོ་ད་དབྱེ་བསལ་ག་རེ་གནང་པ་རེད། རེད་བ། ཨོ་དབྱེ་བསལ་གནང་པ་འདི་གི་ཐོག་ནས་སེམས་ཙམ་པའི་གི་གྲུབ་མཐའ་དེ་ཐོན་ཡོང་ད། ད་སེམས་ཙམ་པའི་གྲུབ་མཐའ་འདི། གྲུབ་མཐའ་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་འཁོར་ལོ་ཐ་མའི་སྐབས་ལ། འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། འདིའི་སྐབས་ནས་ལེགས་པར་རྣམ་པར་ཕྱེ་བ་ཟེར་འདིའི་ཐོག་ནས་ཨ་ནི་སེམས་ཙམ་པའི་གྲུབ་མཐའ་ཐོན་པ་རེད། ག་འདྲས་ཐོན་པ་རེད་ཟེར་བ། ལེགས་པར་རྣམ་པར་ཕྱེ་བ་ཟེར་ནས་འགྲེལ་བཤད་དེ་གནང་ནས། འཁོར་ལོ་དང་པོ་དང་བར་པ་གཉིས་པར་འགྲེལ་བཤད་གནང་ནས་ཨ་ནི་སེམས་ཙམ་པའི་གི་ལྟ་གྲུབ་དེ་ལེགས་པར་རྣམ་པར་ཕྱེ་བའི། ལེགས་པར་རྣམ་པར་ཕྱེ་ནས་སེམས་ཙམ་པའི་ལྟ་གྲུབ་ག་འདྲས་སླེབས་པ་རེད། དེའི་དྲི་བ་དེ་ང་ལ་རྗེས་མ་སེམས་ཙམ་པའི་གྲུབ་མཐའ་སློབ་སྦྱོང་གནང་པའི་སྐབས་ལ་དྲི་བ་བཏང་དགོས། དྲི་བ་བཏང་གི་མིན། ཁོ་རང་ཚོས་ང་དྲན་གསོ་བཏང་དགོས་ཀྱི་ཡོད་རེད། ཨོ་ལགས་སོ། ད་འགྲིག་སོང་ཨ། ཨོ་ད་འདི་འགྲིག་སོང་ཨ། གྲུབ་དེ་ག་ཚོད་རེད། ཆོས་འཁོར་རིམ་པ་གསུམ་འགྲིག་སོང་། ཆོས་འཁོར་རིམ་པ་གསུམ་དང་བདེན་པ། ཆོས་འཁོར་རིམ་པ་གསུམ་དང། ཆོས་འཁོར་རིམ་པ་གསུམ་དང་ཨ་ནི་གྲུབ་མཐའ་བཞི་འགྲིག་སོང་ཨ། ནང་པའི་གྲུབ་མཐའ་བཞི། ཆོས་འཁོར་རིམ་པ་གསུམ། ད་ནང་པའི་གྲུབ་མཐའ་བཞི་དེ་ག་འདྲས་སླེབས་ཀྱི་འདུག་ཨོ་ཆོས་འཁོར་རིམ་པ་དང་པོ་དང་སྦྲགས་ནས་ བྱེ་བྲག་སྨྲ་བ་མདོ་སྡེ་པ་གཉིས་སླེབས་སོང་ཨ། ཆོས་འཁོར་རིམ་པ་གཉིས་པ་དང་སྦྲགས་ནས་ཨ་ནི་དབུ་མ་པ་སླེབས་སོང་ཨ། ཆོས་འཁོར་རིམ་པ་གསུམ་པ་དང་སྦྲགས་ནས། ཡ་ཆ་བཞག་ན། ཆོས་འཁོར་རིམ་པ་གསུམ་པ་དང་སྦྲགས་ནས་གྲུབ་མཐའ་ག་རེ་སླེབས་སོང་། ཆ་བཞག་ན། ཡ་རྒན་ཉི་མ་ལགས་ཡིན་ད། སེམས་ཙམ་པ་རེད། ཨོ་སེམས་ཙམ་པ་ད་འདི་སོང་ཨ། ཨོ་ད་འདི་ང་ཚོ་སྒྲོམ་གཞི་ཞིག་ཆགས་པ་རེད། དཔེ་ཡག་པོ་བྱུང་ཨོ།